མཐོང་བ་ཐོན་ཏེ་བཀའ་ཐོབ་དགོས་རེད། པད་མ་ཡང་གསང་གི་ཉམས་ལེན་བྱེད་ཞུ། བྱ་དོ་རིན་པོ་ཆེ་བླ་མ་བསྟེན་ཞུ། བརྩེ་བ་བླ་མ་བསྟེན་ཞུ། ཨོ་ཡ་ཆུ། དམ་ཚིག་ཅན་གྱི་སྲུང་མ། བསྟན་པའི་ཞབས་འདེགས་སྒྲུབ་ཞུ། ཨོ་ཡ་ཆུ། ཆུ་ཡ། དགའ་གདོང་ཡོན་ཏན་རྒྱལ་པོ་གི་གྲོགས་དང་འཕྲིན་ལས་ཡོད་རེད། ཤ། ཤ། སེམས་ཅན་འདི་འདྲ་བོ་ཉམ་ཐག་པ། མ་འོངས་པ་ལ་འདི་འདྲ་བོ་དཀར་ཕྱོགས་ཀྱི་དཔེ་ལྷ་མང་པོ་ཕེབས་ཡོད། དེ་དུས་ག་ཚོད་ཉམས་ལེན་བྱེད་ཞུ། སེམས་པ་སྐྱིད་པོ་བསྡད་ཞུ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་63་གི་བཀྲ་ཤིས་ཤོག་མཐའ་གྲོལ་དོན་དང་ཐུགས་ཀྱི་བཀྲ་ཤིས་ཤོག་རྒྱལ་བའི་སྐུ་གསུང་ཐུགས་ཀྱི་ཉིན་མོ་བདེ་ལེགས། མཚན་ཐོག་ལ་ཉིན་མོ་དགོངས་ཡང་བདེ་ལེགས་ཤོག་ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་སློབ་དཔོན་ཐུབ་དབང་དོན་ལྡན་བཀའ་སྒྲུབ་ཞུ། གནས་ཆུང་རྡོ་རྗེ་གྲགས་ལྡན་ངའི་ཟླ་གྲོགས་རེད། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་བཀའ་ལུང་གནང་པ་དེ་བཞེས་ཞུ། སློབ་དཔོན་ཐུབ་དབང་དོན་ལྡན་གསུང་གི་བདུད་རྩི། རྟ་མགྲིན་པད་མ་ཡང་གསང་གི་ཉམས་ལེན་གནང་ཞུ། རྟ་མགྲིན་བསམ་འགྲུབ་ཀྱི་ཉམས་ལེན་གནང་ཞུ། མ་འོངས་པ་ལ་བསྟན་པའི་ཞབས་འདེགས་དུས་ལ་འབྲེལ་བ་ནི། དགའ་གདོང་ཡོན་ཏན་རྒྱལ་པོ་གི་གྲོགས་དང་འཕྲིན་ལས་ཡོད། ལུང་གཙང་མ་ཡོད་པའི་ད་ལྟ་ཉམས་ལེན་གནང་ཞུ། ཤེ། འདི་ཟེར། ཨོ་ཡ། ཨོ་ཡ། ཨུ་རྒྱན་ཡུལ་གྱི་ནུབ་བྱང་ཚེ་པད་མ་གེ་སར་སྡོང་པོ་ལ་ཡ་མཚན་ཅན་གྱི་དངོས་གྲུབ་ནི་པད་མ་འབྱུང་གནས་ཞུ་ཚུལ་དང་། འཁོར་དང་མཁའ་འགྲོ་མང་པོ་སྐོར་ཁྱོད་ཀྱི་རྗེས་སུ་ད་འགྲོ། བྱིན་གྱིས་བརླབ་ཏུ་ཞུ་ཚུལ། གུ་རུ་པད་མ་སིདྡྷི་ཧཱུྃ། ཕྱག་རྡོར་ཀུན་སློང་རྒྱལ་བའི་རྒྱལ་པོ་དང་། སྤྱན་སྟོང་སྐྱེ་བ་བསམ་མེད་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བ་སྡུག་བསྔལ་སེལ་བར་ཤོག་ས་ཕྱོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་དག་པ་ཉིད། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ནད་སེལ་ཞིང་། རྟག་བརྟན་གཞན་གྱི་སྡུག་བསྔལ་དང་། ཡང་དག་འཆི་བ་མ་མཆིས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་འགྲོ་བ་སྡུག་བསྔལ་གང་ཅི་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་བྱང་ཆུབ་སེམས་དཔའི་དགེ་འདུན་འགྲོ་བ་བདེ་ལ་སྤྱོད་པར་ཤོག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་གྲོལ་བ་ནི། སྟོང་པ་ཉིད་དུ་འགག་པར་གྱུར། ཁྱོད་ལ་གནོད་པ་བར་ཆད་ནད་ཡམས་ཆོས་ལམ་སུ་འགྲོ། ལམ་ཆོས་སུ་འགྲོ། མཐར་ཐུག་གི་ཐ་མ་བྱང་ཆུབ་སེམས་སྐྱེ་ཤོག་གནོད་པ་བར་ཆད་ཚང་མ་བདག་ལ་ཐིམ་པར་ཤོག་བདག་ནི་སེམས་ཅན་ལ་བྱམས་པ་དང་བརྩེ་བ་སྙིང་རྗེ་ཐོབ་ནས་མ་གི་བུ་ལ་བྱམས་བརྩེ་སྐྱོང་བ་ནང་བཞིན་སེམས་ཅན་འགྲོ་ནས་ཤེས་མེད་ཙམ་འགྲོ་མ་ཡིན་ཀྱང་། བསྟན་པ་ཤ་མི། ཁོ་མ་གདན་འདྲེན་ཞུས་སོང་། འོ་ལ་མ་གདན་འདྲེན་ཞུས་སོང་། འོ་ལ་མ་གདན་འདྲེན་ཞུས་སོང་།